ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ན་ད་དེ་རིང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་ཡེད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་19པ། དེ་རིང་ནི་སྤྱི་ལུགས་ལོ་སར་གྱི་ཉིན་མོ་རེད། མདང་དགོང་འཛིན་གྲྭ་ཧྲིལ་བོ་སྤྲོ་ཚོགས་སྟབས་བདེ་དེར་ཞུགས་ནས་འགོར་བར་བརྟེན། ཉི་མ་སྔ་མོ་ནས་ཤར་འདུག་ཅིང་། སློབ་གྲོགས་མང་ཤོས་ད་དུང་བག་ལྷོད་པའི་ངང་གཉིད་འདུག་བརྩོན་འགྲུས་རྒྱ་མཚོ་གཉིད་ལས་སད་འཕྲལ་མགོ་བོ་བཀྱགས་ཏེ་ཕར་ཕྱོགས་སུ་བལྟས་ཙམ་བྱས་དུས། ཁོའི་གྲོགས་པོ་སངས་རྒྱས་ཀྱིས་ཉལ་ཆས་བྱེ་མ་འགེབས་བཅུག་བྱས་ནས་བཞག་ཡོད་པ་མཐོང་བས། སེམས་སུ་ཕལ་ཆེར་ཁོ་གཙང་སྤྱོད་ཁང་དུ་ཕྱིན་པ་འདྲ་སྙམ་སྟེ། ཁ་ཚུར་འཁོར་ནས་མུ་མཐུད་དུ་གཉིད་རྩིས་བྱས། ཡིན་ན་ཡང་གཉིད་ཟེར་བ་དེ་ནི་རྒྱ་མཚོའི་ཡལ་བ་ནང་བཞིན་ད་ནི་རྗེས་ཟིན་རྒྱུ་མེད་པར་བརྟེན། ཁོའི་དྲན་ཤེས་ཀྱི་ཞབས་རྗེས་རྒོད་པོ་ནི་མདང་དགོང་གི་རྨི་ལམ་ལ་གཏུགས་པའི་མཁའ་ལམ་དུ་ཤོར། སློབ་ཆེན་དུ་ཡོང་མཚམས་ནས་བརྩོན་འགྲུས་རྒྱ་མཚོ་སྔོན་ཆད་ལས་རྨི་ལམ་རྨི་ཐེངས་མང་བ་ཞིག་ཏུ་གྱུར་ཏེ། ཕ་མ་སྤུན་མཆེད་ལས་གཞན་གངས་ལྷ་མེ་ཏོག་ནི་ཁོའི་རྨི་ལམ་ནང་གི་མི་སྣ་གཙོ་བོ་ཡིན། མདང་དགོང་ཡང་མི་སྣ་གཙོ་བོ་དེ་སྔར་བཞིན་ཁོའི་རྨི་ལམ་དུ་འཛུལ་ཡོང་། རྨི་ལམ་ནང་ཁོ་རང་ཁྱིམ་གྱི་ཞོགས་ཁང་ནང་ཕྱིན་པར། གངས་ལྷ་མེ་ཏོག་རང་གི་ཨ་ཁུ་སྔོན་ཆད་བཞུགས་མྱོང་སའི་ཚ་ཐབ་དང་སྐྱིལ་མོ་ཀྲུང་དུ་ཙོག་འདུག་ཅིང་། མིག་ཟུང་བཙུམས་ནས་ཡོད་ཚད་ནི་སྒོམ་སྒྲུབ་ལ་གཞོལ་བ་དང་ཧ་ཅང་མཚུངས། རིམ་བཞིན་དུ་མོ་ནི་མོའི་ཕ་མེས་ཡང་མེས་ནས་བརྒྱུད་ཡོང་བའི་མར་མེའི་ཚེ་འབར་དེ་རུ་གྱུར་བ་དང་། འོད་སྣང་རབ་ཏུ་གསལ་བ་ནི་མུན་ནག་སྟུག་པོའི་ཁྲོད་དཔལ་འབར་སྒྲོན་པ་དང་མཚུངས། ཁོས་འོད་སྣང་གསལ་བོ་དེ་ལ་མིག་ཟུང་གཡོ་བ་མེད་པར་ལྟ་བཞིན་པའི་སྒང་ལ། གར་ཡོང་མི་ཤེས་པའི་རླུང་འཚུབ་དྲག་པོ་ཞིག་གིས་ཁང་བའི་སྒེའུ་ཁུང་གི་དྲ་མ་ནང་ཕྱོགས་སུ་ལོག་སོང་ལ། དེ་དང་བསྟུན་ནས་དྲག་རླུང་ཁང་བའི་ནང་ལྡང་སྟེ། མུན་ནག་ཁྲོད་ཀྱི་མར་མེའི་ཚེ་འབར་དེ་གཟིམ་ལ་ཁད་ཅིག་བྱས། ཁོས་འོད་སྣང་གསལ་བོ་དེ་སྐྱོབ་སླད། ཤེད་ཤུགས་གང་ཡོད་སྤྱད་ནས་དྲ་མ་ལེགས་པོར་སྔར་མེད་དུ་སྤྲད་པ་ན། རླུང་འཚུབ་དྲག་པོས་ཁང་བའི་སྒོ་མོ་སྒེའུ་ཁུང་གི་དྲ་མ་ནང་བཞིན་ཕྱི་ཕྱོགས་སུ་འགྱེལ། སྒོ་དང་དྲ་མ་ཕྱིར་འགྱེལ་ནང་ལོག་ཡང་ཡང་བྱས་པ་གང་ཞིག་ཁོས་ཐབས་ཤེས་གང་ཡོད་སྤྱད་ནས་ཕྱིར་སྤྲད་པར། མར་མེའི་ཚེ་འབར་གཟིམ་ལ་ཁད་བྱེད་པའི་ཚུལ་ཡང་རིམ་བཞིན་སོར་ཆུད་པ་བྱུང་། རླུང་འཚུབ་འཇགས་པ་དང་བསྟུན་ནས་སྒོ་དང་དྲ་མ་ཡང་སྔར་བཞིན་བརྟན་པོར་གྱུར་ཅིང་། མར་མེའི་འོད་སྣང་ཡང་དཔལ་འབར་ནང་བཞིན་ཇེ་ཆེ་དང་ཇེ་གསལ་ལ་ཕྱིན། ལྟ་ཕྱོགས་ཤིག་གིས་ཁོས་མར་མེའི་ཚེ་འབར་གྱི་རྐོང་བའི་ནང་གི་མར་ཁུ་སུམ་ཆའི་གཅིག་ལས་མེད་པ་མཐོང་བར། སེམས་ནང་ངེས་པར་མར་རྡོག་སིལ་བུ་མང་བོ་ཁྱེར་ཡོང་དགོས་སྙམ། དེའི་ཚེ་མར་མེའི་ཚེ་འབར་དེ་ཉིད་རིམ་བཞིན་དུ་ཡིད་ཀྱི་དགའ་མ་གངས་ལྷ་མེ་ཏོག་ཏུ་གྱུར་སོང་སྟེ། མོས་མིག་ཟུང་བཙུམས་ནས་སྔར་ལྟར་སྐྱིལ་མོ་ཀྲུང་དུ་ཙོག་འདུག་ཡིན་ན་ཡང་ལུས་པོ་སྐམ་ནས་གདོང་རིས་གཅིག་དང་འདྲ་ཐོག་མིག་དང་འགྲམ་པ་སྐོབས་སུ་ལྷུང་བའི་མཚམས་སུ། མིག་ཁྲམ་དང་མཁུར་ཚོས་ཕྱིར་འགྱིངས་ནས་ཡོད། ཁོས་ཁྱོད་མེད་པའི་རྨི་ལམ་དེར་ཡང་དང་བསྐྱར་དུ་བརྟགས་ན་ཡང་། གནས་ལུགས་འདི་ཞེས་པ་ཞིག་ཡིད་ལ་ཤར་རྒྱུ་མ་བྱུང་། ཡིན་ན་ཡང་ཁོའི་སེམས་ནི་བདེ་ལ་འབབ་ཐབས་བྲལ་ཏེ། ཁོའི་སེམས་པ་བདེ་ལ་འབབ་མི་ཐུབ་པའི་རྒྱུ་མཚན་གཙོ་བོ་ནི། མཛེས་ལྡན་ཡིད་ཀྱི་ཐིག་ལེར་གངས་ལྷ་མེ་ཏོག་གིས་སློབ་གསོའི་ལས་དོན་དུ་སྡུག་མང་བོ་མྱོང་བཞིན་ཡོད་སྙམ་པ་དེ་རེད། དེ་སྔོན་བསྐུར་ཡོང་བའི་ཡི་གེ་ལས། མོས་ད་ལོ་སློབ་གྲྭ་སྡོད་སའི་རླངས་འཁོར་ཁང་བྲིས་ཟིན་ལ། ཉིན་དེ་དག་ནང་སློབ་མ་ཚོས་བཏུས་པའི་བོང་རིལ་སོགས་དང་བསྲེས་ནས་དགུན་དུས་ཀྱི་བུད་ཤིང་གྲ་སྒྲིག་བྱས་འདུག་ཟེར་བས། སྔོན་ཆད་མེད་པའི་ལས་ཀ་དེ་འདྲ་ཞིག་ཅི་ལ་སྒྲུབ་དགོས་སོང་བ་ཡིན་ནམ། ཞིབ་ཏུ་བསམ་ན་དེ་ཡོད་ཚད་སློབ་མ་ཚོའི་དྲོ་གྲང་བསམ་པ་མ་ཡིན་ནམ། རང་ཉིད་དེ་གར་ཡོད་ཚེ་རང་གིས་ཀྱང་ཚམ་ཚོམ་མེད་པར་འཕུར་ཐོང་དཔུང་རྩལ་བརྫིས་ནས་ལས་ཀ་དེ་སྒྲུབ་བཞིན་ཡོད་ངེས། གྲོང་ཁྱེར་དང་གཞི་རིམ་གྱི་བར་ཁྱད་ནི་ཅི་འདྲའི་ཆེ་བ་ལའང་། སློབ་ཆེན་དང་སློབ་ཆུང་གི་མཐོ་དམའ་ནི་ཅི་འདྲའི་བློས་དཔོག་པར་དཀའ་བ་ལའང་། གནས་འདི་གར་ཆ་བཞག་ན། དྲོད་རླུང་སྐྱེ་སའི་ཁང་བ་ཆུང་ངུ་ཞིག་གིས་ཐོག་ཁང་མང་བོར་དབྱར་གྱི་དུས་ཚིགས་ནང་བཞིན་དྲོད་ཁོལ་སྐྱེལ་འགྲོ་བ་མ་ཡིན་ནམ། འདི་འདྲའི་སློབ་སྦྱོང་གི་ཆ་རྐྱེན་འཛོམས་པར་ད་དུང་གཉིད་ནས་འདུག་ས་ཞིག་གང་ན་ཡོད་དམ། བརྩོན་འགྲུས་རྒྱ་མཚོས་དེ་ལྟར་དྲན་པར། རྐང་མྱུར་ལག་མྱུར་གྱིས་ཡར་ལངས་དགོས་བྱུང་། ཁོས་གྱོན་ཆས་གོན་ཞིང་ཁ་ལག་བཀྲུས་ནས་ཕྱིར་ཉལ་ཁང་དུ་ཡོང་དུས། བཟང་ས་སངས་རྒྱས་ཀྱིས་ནང་ཇ་འཐུང་རྗེས། ཁོ་ལ་ཡང་འབྲས་ཏིང་དང་རྒྱུན་ཐོ། སྲན་ཕྱུར་སྐྱུར་མོ་སོགས་ནང་ཟས་རན་ཚད་ཅིག་ཁྱེར་ནས་ཡོང་འདུག། མྱུར་མོར་ཐོངས་དང་། ཕྱི་རོལ་དུ་ཁ་བ་བབས་ཡོད་པས། འུ་གཉིས་དེ་རིང་ཆུ་མིག་ལྔ་ལྡན་རི་བོའི་སྐྱེད་ཚལ་ནང་འདྲ་པར་སྐྱོན་དུ་འགྲོ། རྗེས་དྲན་གྱི་རི་མོ་ཕབ་ཏུ་འགྲོ། སངས་རྒྱས་ཀྱིས་རང་གི་ཉལ་ཆས་ལྟེབ་ཞོར་དེ་ལྟར་བརྗོད། ཁ་བ་བབས་འདུག་ཟེར་རམ། གནས་འདི་ལ་ཡང་ཁ་བ་འབབ་ངེས་སམ། བརྩོན་འགྲུས་རྒྱ་མཚོ་ཡིད་མ་ཆེས་པར་སྒེའུ་ཁུང་ཁར་ཕྱིན་ཏེ་བལྟས་པ་ལ། ཕྱི་རོལ་གྱི་རི་ངོས་ནི་དངོས་གནས་དཀར་བོང་བོང་དུ་འདུག་པས། སེམས་ལ་རང་ཉིད་གློ་བུར་ཕ་ཡུལ་དུ་སླེབས་འདྲའི་ཚོར་སྣང་བྱུང་བས། ཡུད་ཙམ་རིང་ལྟ་ས་གཅིག་ལ་བལྟས་ནས་བསྡད། མྱུར་མོར་ཐོངས་ཤིག། མ་འཐུང་ན་ཟ་མ་ཆག་རྒྱུ་རེད། ཡ། ངས་ད་འཐུང་། ཁྱོད་ཀྱི་བསམ་ཚུལ་དེ་ཧ་ཅང་འགྲིག། འུ་གཉིས་ཀྱིས་རྗེས་དྲན་གྱི་འདྲ་པར་ཞིག་བསྐྱོན་ན་འགྲིག། ད་དུང་རྒྱ་སྲང་དུ་ཡང་ལན་གཅིག་ཉུལ་ན་བཟང་། ཁོས་དེ་ལྟར་བརྗོད་འཕྲལ་བྲེལ་མྱུར་ངང་ནང་ཇ་འཐུང་། གྲོགས་པོ་སངས་རྒྱས་ནི་ལུས་པོ་ཉམ་ཆུང་བ་མ་གཏོགས། གཟུགས་ཀྱི་རིང་ཚད་ནི་ཕལ་ཆེར་བརྩོན་འགྲུས་རྒྱ་མཚོ་ལྟ་བུ་ཞིག་ཡོད་པས། ས་རུ་གཟུགས་རིང་ཚོའི་གྲས་སུ་བཞག་ཆོག། ལྷག་དོན་དཀར་ཞིང་གཙང་བའི་གདོང་དུ་ཁ་སྤུ་ཕྲ་ལ་རིང་བ་ཞིག་བསྐྱུར་སྣང་ལ། གྱོན་ཆས་གྲ་དག་གྱོན་རྒྱུར་དགའ་བས་གསར་ཡག་ཅིག་མི་འདུག་ཅེས་སུས་ཀྱང་བརྗོད་པར་ཁག། ལྷག་དོན་དེ་རིང་ཁོ་གཉིས་ཀྱི་གྱོན་ཆས་ཇེ་མཐུག་ལ་བཏང་ནས། དེ་དུས་དར་ཁྱབ་ཆེ་བའི་དམག་ལྭ་སེར་བོ་ནང་ཚང་སྲབ་བུ་ཅན་རེ་གོན་པར་བརྟེན། ཉལ་ཁང་གི་སྒོ་ལས་བུད་དེ་ལྟག་སྒོའི་ཕྱོགས་སུ་ཕྱིན་པ་ལ། ལམ་བར་དུ་འཕྲད་པའི་མི་རིགས་མི་གཅིག་པའི་སློབ་མ་ཕོ་མོ་མང་བོས་ཁོ་གཉིས་ཀྱི་ཕྱོགས་སུ་ཕྱིར་མིག་བར་མེད་འཕངས་ཡོང་། ཁོ་གཉིས་ཆུ་མིག་ལྔ་ལྡན་རི་བོའི་སྐྱེད་ཚལ་གྱི་སྒོ་ཆེན་ཁར་ཕྱིན་པར། དེ་གར་མི་ཚོགས་ནི་གྲོག་ཚང་བརྡོལ་བ་ལྟར་ཕར་འགྲོ་ཚུར་འོང་བྱེད་བཞིན་པ་མཐོང་བ་ལ། སྒོ་ཆེན་ཁར་ཉམས་ལེན་འདྲ་པར་ཞིག་བསྐྱོན་པ་ལས་ནང་དུ་འགྲོ་འདོད་མ་སྐྱེས། འདྲ་པར་བསྐྱོན་རྗེས་སུ། ཁོ་གཉིས་ཀ་སྔ་གཞུག་བྱས་ནས་བྱང་ཕྱོགས་སུ་སྲང་ལམ་ཆེ་བ་ཞིག་ཡོད་པ་བསྙེགས་ནས་སོང་། ལམ་བར་དུ་ཚོང་ཁང་མང་ཞིང་ཚོང་རྫས་མོད་པོ་ཡོད་པར། འདི་གར་རག་རག་དང་དེ་གར་ལྟ་ཞིབ་བགྱིས་ཏེ་ཕྱིན་པས་གཞི་ནས་ལྷོ་ཡི་གཞི་སྲང་ཆེ་བར་འབོད་པའི་གནས་དེར་སླེབས། སངས་རྒྱས་ལ་མཚོན་ན་གཙོ་བོ་བྱིས་པའི་གྱོན་ཆས་དང་རྩེད་ཆས་སོགས་ལ་ལྟ་རྒྱུར་དགའ་བས། ཚོང་ཁང་ཆེ་བ་དེའི་ནང་ཕྱིན་རྗེས་དུས་ཡུན་རིང་བོ་ཞིག་ལ་སྒོར་མ་བུད། དེ་རྗེས་དུས་སུ་སྐམ་ཁའི་འཐེན་ཐུག་འཐུང་བའི་ཚེ། བརྩོན་འགྲུས་རྒྱ་མཚོའི་གདོང་ལ་འཛུམ་ཞིག་མངོན་བཞིན། གྲོགས་པོ་ལགས། ཁྱོད་ཀྱིས་ང་ལ་དོན་དག་ཅིག་གསང་ནས་ཡོད་པ་མ་ཡིན་ནམ་ཞེས་དྲིས་པར། ཕ་རོལ་པོས་ཀྱང་ཁོས་ཅི་ཞིག་འདྲི་བཞིན་པ་རྟོགས་པས། ངོ་གདོང་དམར་བོར་འགྱུར་བཞིན། གསང་བ་དེ་ད་ནི་གསང་བ་ཞིག་ཏུ་བརྩི་དགོས་དོན་མི་འདུག། ཚོང་རྫས་དེ་དག་མཐོང་ཚེ་ངས་རང་གི་ཤ་ལས་ཆད་པའི་བུ་ཕྲུག་དྲན་འོང་། ཞེས་དལ་ལྷོད་ལྷོད་ངང་བརྗོད་བྱུང་། ཁྱོད་གཟབ་སྒྲིག་བྱས་ཟིན་ནམ། ངས་ཅུང་ཙམ་ཡང་མཉམ་འཇོག་བྱེད་མ་ཐུབ། ཞི་མོ་ད་ལྟ་གང་དུ་ཡོད་དམ། བྱིས་པ་ལོ་དུ་ལ་བུད་ཟིན། བརྩོན་འགྲུས་རྒྱ་མཚོས་གྲོགས་པོའི་གནས་ཚུལ་ཤེས་འདོད་ཀྱི་དྲི་བ་ལུ་གུ་རྒྱུད་དུ་བསྟར། ང་གཞེས་ནིང་ལོར་གཟབ་སྒྲིག་བྱས་པ་ཡིན། ནག་མོ་ནི་ཨ་ཕའི་མནའ་གཅིག་གི་བུ་མོ་ཡིན། བཟའ་ཚང་ཕ་མས་བསྒྲིགས་ཀྱང་ངེད་གཉིས་ཧ་ཅང་མཐུན། ད་ལྟ་མོས་རྫོང་ཐོག་ཏུ་ཚོང་ཁང་ཆུང་ཆུང་ཞིག་གཉེར་ནས་ཡོད། ཡོང་འབབ་མི་བཟང་རྒྱུ་མེད་པས་ངའི་འཚོ་བའི་ཡོན་སོགས་མོས་སྟེར་བ་ཡིན། བུ་ཕྲུག་ཀྱང་ལོ་1་ལ་བུད་ཟིན། ཁ་རིའི་ངོ་ཚིག་མོ་ལ་རིག་པས་སྙིང་རྗེ་བོ་འདུག། ཁོས་ཐུག་པ་འཐུང་མཚམས་བཞག་ནས་དེ་སྐད་སྨྲས་རྗེས། སྒེའུ་ཁུང་ཆེ་བ་དེའི་ཤེལ་སྒོ་བརྒྱུད་ནས་ཡུད་ཙམ་ལ་ཕྱི་རོལ་དུ་བལྟས་ནས་བསྡད་སོང་། མྱུར་མོར་ཐོངས་ཤིག། མ་འཐུང་ན་ཐུག་པ་ཆག་རྒྱུ་རེད། བརྩོན་འགྲུས་རྒྱ་མཚོས་ཀྱང་ད་ནངས་གྲོགས་པོས་རང་ལ་བཤད་མྱོང་བའི་སྐད་ཆ་དེ་འདྲ་ཞིག་མཚམས་འདིར་སྡེབ་སྦྱོར་བྱས། ཡ་ཡ། སློབ་གྲྭ་གྲོལ་ཁར་ང་ཚོང་ཁང་འདིར་ཡང་བསྐྱར་ཐེངས་གཅིག་ཡོང་དགོས། ངའི་བུ་ཕྲུག་ལ་རྩེད་ཆས་ཤིག་ཉོ་དགོས། གྲོང་ཁྱེར་བྱིས་པ་ཚོར་ཅི་དགོས་ན་དེ་ཡོད་འདུག། ཁོས་དེ་སྐད་སྨྲས་རྗེས་མུ་མཐུད་དུ་ཐུག་པ་འཐུང་། ང་ཚོའི་འཛིན་གྲྭའི་ནང་གཟབ་སྒྲིག་བྱས་ཟིན་པ་ད་དུང་འགའ་རེ་ཡོད། ཁོ་ཚོས་ཕན་ཚུན་གསང་བ་བྱེད་བཞིན་པས་ངས་ཀྱང་ཁྱོད་ལ་མ་བཤད་པ་ཡིན། ཁྱོད་ཁོང་ཁྲོ་ལངས་མི་སྲིད་དམ། ཡུད་ཙམ་ནས་སངས་རྒྱས་ཀྱིས་དཀར་ཡོལ་ཕར་འདེད་ཙམ་བྱས་ཏེ་དེ་ལྟར་བརྗོད་བྱུང་། ག་ལ་སྲིད། ག་ལ་སྲིད། མི་ལ་གསང་བ་མེད་པ་ཞིག་ག་ལ་སྲིད། ངས་ཁྱོད་ལ་རྒྱུས་ལོན་བྱེད་ཐུབ། སློབ་གྲོགས་ཚོར་རྒྱུས་ལོན་བྱེད་ཐུབ། བརྩོན་འགྲུས་རྒྱ་མཚོར་བཤད་རྒྱུ་ཅང་མ་རྙེད་པས། གྲོགས་པོའི་ཁམས་དང་བསྟུན་ནས་དེ་ལྟར་སྨྲས། སྔ་དྲོ་ཁྱོད་ཀྱིས་ངའི་མེས་པོར་བརྩི་འཇོག་བྱས་ནས་ལམ་ཐག་དེ་འདྲ་རིང་བོ་ཞིག་ལ་བུད་ཡོང་། ངས་ཉོ་འདོད་པའི་དངོས་པོ་དེ་རྙེད་ཟིན་པས། ད་ནི་ང་ལ་བསྒྲུབ་རྒྱུའི་དོན་དག་ཅི་ཡང་མེད། ཕྱི་དྲོ་ངས་ཁྱོད་ཀྱི་མེས་པོར་བརྩི་འཇོག་བྱས་ནས་ཁྱོད་ཀྱི་རྗེས་འདེད་ཀྱི་ཡིན། ཁྱོད་གང་ལ་འགྲོ་འདོད་ན་ང་དེ་གར་སོང་ཆོག། ལམ་དུ་ཆས་ཁར་སངས་རྒྱས་ཀྱིས་ཁོ་ལ་དེ་སྐད་བརྗོད་འོང་བར། བརྩོན་འགྲུས་རྒྱ་མཚོ་གློ་བུར་གང་དུ་འགྲོ་རྒྱུ་ཡང་འཁྲུག་མ་ཞོག་པར་ཡུད་ཙམ་ལུས། ཁོས་བསམ་བློ་ཞིག་བསྐོར་རྗེས། འདི་གའི་ཞིན་ཧྭ་དཔེ་ཁང་དུ་ དཔེ་ཐབས་སྣ་ཚོགས་འདུག་ཅེས་སྨྲ་བ་དྲན་པས། གྲོས་ཁ་བསྡུར་བའི་ཚུལ་དུ། འོ་ན་འུ་གཉིས་དཔེ་ཚོང་ཁང་དུ་ཕྱིན་ན་ཅི་འདྲ་རེད། སོ་སོར་མཁོ་བའི་དཔེ་ཆ་འདྲ་ཡོད་ཀྱང་སྲིད་ཅེས་སྨྲས་པ་ལ། གྲོགས་པོས། བཤད་རྒྱུ་ཞིག་ག་ལ་ཡོད། དཔེ་ཚོང་ཁང་ནི་གནས་འདི་དང་ཐག་ཉེ་བས་ཅུང་ལ་འགྲོ་མི་དགོས་ཟེར་ཞོར་སྔོན་ལ་ལམ་ཁྲིད་ནས་བུད་སོང་། གྲོང་ཁྱེར་གྱི་དཔེ་ཆ་ཚོང་ཁང་ནི་རྫོང་སོགས་གཞི་རིམ་གྱི་དཔེ་ཁང་དག་དང་ཡེ་ནས་མི་འདྲ་སྟེ། ཐོག་ཁང་ཧྲིལ་བོའི་ནང་དཔེ་ཆ་བཤམས་ནས་འདུག་ལྷག་པར་རིག་ཚན་སོ་སོ་དབྱེ་བ་བཀར་བ་ཧ་ཅང་གསལ་བས། ཁོ་གཉིས་ཀྱིས་ཅང་མ་འགོར་བར་ཉིས་ཐོག་གི་རང་ལ་མཁོ་བའི་སྐད་ཡིག་དང་རྩོམ་རིག་སྐོར་གྱི་དཔེ་སྒྲོམ་ཡོད་ས་དེར་བཙལ་ནས་རྙེད་བྱུང་། དེ་གར་ཕྱི་གླིང་གི་རྩོམ་རིག་གཞུང་ལུགས་དང་བརྩམས་ཆོས་གྲགས་ཅན་སྐོར་ཞིག་ཡོད་པར་མ་ཟད། རྒྱལ་ནང་གི་མཁས་པ་དང་རྩོམ་པ་པོ་གྲགས་ཅན་དག་གི་ཕུལ་བྱུང་བརྩམས་ཆོས་ཀྱང་འདུག་དཔེ་ཆ་དེ་དག་གི་གྲས་ལས་ཁོ་གཉིས་ཀྱིས་རང་ལ་མཁོ་བའི་དཔེ་ཆ་འགའ་རེ་ཟུར་དུ་བླངས་པའི་དུས་མཚུངས་སུ། རང་ཉིད་ཆེས་ཀློག་པར་དགའ་བའི་རྩོམ་དག་ལ་ཡང་དེ་ག་རང་དུ་ལྟ་བར་བྱེད། བརྩོན་འགྲུས་རྒྱ་མཚོས་ཁོས་ཆེས་ལྟ་རྒྱུར་དགའ་བའི་ཨེ་ཆང་གི་སྙན་ངག་ལ་ལྟ་འགོ་བརྩམས། བལྟས་ཀྱིན་བལྟས་ཀྱིན་ཁོ་ནི་སྙན་ཚིག་དེ་དག་གི་བརྗོད་བྱ་དང་རྗོད་བྱེད། ཡིད་བརྙན་དང་དབྱངས་འགྲོས་སྣ་ཚོགས་ནང་བྱིང་བར་གྱུར་བས། གྲོགས་པོ་སངས་རྒྱས་ནི་གང་དུ་འདུག་པ་ཡང་ཚོར་མ་བྱུང་ལ། དེ་གར་ལངས་བསྡད་ནས་དུས་ཡུན་ཅི་འདྲ་ཞིག་འགོར་བའང་ཤེས་མ་ཐུབ། ཚོར་སྣང་བྱུང་དུས་གྲོགས་པོས་ཁོའི་མདུན་དུ་མགྲོན་པོ་འགའ་ཁྲིད་ནས་སླེབས་འདུག་ཞིབ་ལྟ་བྱེད་དུས་དེ་ནི་གྲོགས་པོ་ཆ་མེད་ཅིག་མ་ཡིན་པར། རང་རེའི་སློབ་གླིང་གི་གྲངས་ཉུང་མི་རིགས་སྐད་ཡིག་རྩོམ་རིག་སྡེ་ཁག་གི་ཀྲུའུ་རེན་གཙོ་བོ་དཀོན་མཆོག་རྡོ་རྗེ་སོགས་རེད། ཁོའི་རོགས་སུ་བུད་མེད་དར་མ་ཞིག་དང་མིག་ཤེལ་ཐོགས་པའི་བུ་མོ་གཞོན་ནུ་མ་ཞིག་ཀྱང་མཆིས། ཀྲུའུ་རེན་བདེ་མོ། ཁྱེད་རྣམས་དཔེ་ཚོང་ཁང་དུ་ཡོང་བ་ཡིན་ནམ། བརྩོན་འགྲུས་རྒྱ་མཚོ་འཚབ་འཚུབ་ཏུ་གྱུར་བས་ངག་ལས་རང་དབང་མེད་པར་སྐད་ཆ་དེ་འདྲ་ཞིག་ཤོར་ལ། ལག་གི་དཔེ་དེབ་དེ་དཔེ་སྒྲོམ་ནང་བཞག་སྟེ། ཕར་ཕྱོགས་སུ་རང་ལ་མཁོ་བའི་དཔེ་ཆ་འགའ་བདམས་ཡོད་པ་དེ་ལག་ཏུ་བླངས། བདེ་མོ། ཁྱོད་དཔེ་ཆར་ལྟ་རྒྱུ་དགའ་མཁན་ཞིག་ཡིན་ཟེར་བ་གོ་མྱོང་ཡང་། དཔེ་ཚོང་ཁང་དུ་ཡང་འདི་ལྟར་གཟབ་ནན་ངང་ལྟ་བཞིན་པ་ཐོག་དང་པོར་མཐོང་བ་ཡིན། ང་ཚོ་ལ་ཁྱོད་ལྟ་བུའི་སློབ་མ་མང་ཙམ་ཡོད་ན་ཅིས་མི་ཆོག་ཀྲུའུ་རེན་གྱིས་རང་འགུལ་སྒོས་ཁོ་ལ་ལག་འཇུ་བྱེད་ཞོར་དེ་ལྟར་བརྗོད་ལོང་། རྒན་ལགས། ཁོ་ནི་བདག་གིས་མིག་དཔེ་ལྟ་སའི་སློབ་གྲོགས་བརྩོན་འགྲུས་རྒྱ་མཚོ་རེད། ཆུང་དུས་ཀྱི་མིང་ལ་རྒྱ་མཚོ་ཟེར་ཡང་། བརྩོན་འགྲུས་ཆེ་བས་ཁོའི་དགེ་རྒན་གྱིས་བརྩོན་འགྲུས་རྒྱ་མཚོ་ཞེས་བཏགས་ནས་མིང་དུ་ཐོགས་ཟིན་པ་ཞིག་རེད། ངེས་པ་དོན་གྱི་མིང་དོན་འབྱོར་བའི་སློབ་གྲོགས་བཟང་བོ་ཞིག་རེད། སངས་རྒྱས་ཀྱིས་དེ་ལྟར་མཚམས་སྦྱོར་བྱས་པ་ལ། ཀྲུའུ་རེན་ཁོང་ཉིད་དགོད་ཙམ་བྱས་འཕྲལ། ངས་རྒྱུས་ལོན་བྱུང་བ་ལྟར་ན། ཁྱོད་ཀྱང་ཁོའི་རྗེས་སུ་ཆོད་ལ་ཉེ་ཟེར་བས། ཁྱོད་ཀྱི་མིང་གི་མཐའ་ལ་ཡང་བརྩོན་འགྲུས་ཤིག་སྦྱོར་དགོས་པ་མ་ཡིན་ནམ། དེར་འབྱོར་མི་འབྱོར་གཉིས་ཀ་ཡོད་ངེས། གང་ལྟར་ཀྱང་ཁྱོད་གཉིས་ཀྱི་སྟེང་ན་འདྲ་ས་མང་བོ་ཞིག་འདུག་པས། དེའི་ཕྱིས་སུ་ཕན་ཚུན་རོགས་རམ་བྱས་ན་འགྲིག་ངག་རྒྱུན་དུ་ཡང་། བརྩོན་འགྲུས་བྲག་ལ་མདའ་ཟུག་ལེ་ལོ་སྤང་ལ་མེ་ཤོར་ཟེར་བ་ཡིན་པས། བརྩོན་པ་སྐྱེད་པའི་ཐད་བྲག་ལ་མདའ་ཟུག་པ་ལྟ་བུ་ཞིག་ཡིན་དགོས། དེ་ལྟར་བྱུང་ན། མི་ཅི་འདྲ་ཞིག་ཡིན་ཡང་ཡོན་ཏན་རྒྱུད་ལ་མི་འབྱོར་བ་མེད་པས། གོ་ཆ་བཟང་བོ་དེ་མི་ཚེ་གང་བོར་འདོར་མི་རུང་ཞེས་བཤད་པ་དང་། ཡང་མཐུད་དེ། གཞན་དུ་འཚོ་བ་སོགས་ཕྱོགས་གང་ཐད་ནས་དཀའ་ངལ་ལ་འཕྲད་ཚེ་ང་བཙལ་ཏེ་ཡོང་རོགས། རང་གི་ཚོད་ཀྱིས་ཁྱོད་ཚོ་ལ་རོགས་རམ་བྱེད་ངེས་ཞེས་སྨྲས་མ་ཐག་ཡང་། ད་ང་ཚོ་འགྲོ་རྒྱུ་ཡིན། ཁྱོད་གཉིས་ཀྱིས་སེམས་དལ་མོའི་ངང་དཔེ་ཆ་ཀློག་ཤིག་ཅེས་ཟེར་ཞོར་ཕྱོགས་གཞན་དུ་ཆས་སོང་། སངས་རྒྱས་ཀྱིས་ཁོ་ཚོ་བསྐྱལ་ཏེ་དཔེ་སྒྲོམ་གྲལ་སྟར་མང་བོ་འདུག་པ་ལས་གྲལ་ཤུལ་ཆེས་སྔོན་མ་དེའི་ཕག་ཏུ་ཡལ་ལ་ཉེ་བའི་སྐད་ཅིག་མ་དེར། བུ་མོ་གཞོན་ནུ་མ་དེ་བསམ་བཞིན་ཅུང་གཞུག་ལ་བསྡད་དེ། བརྩོན་འགྲུས་རྒྱ་མཚོར་ཕྱོགས་ནས་ལག་པ་གཡུག་གཡུག་ཅིག་བྱས་ཡོང་། སྦྱོར་བ་གློ་བུར་བ་དེས་ཁོ་ནི་ད་ཅི་ཀྲུའུ་རེན་མཐོང་བ་དང་འདྲ་བར་འཚབ་འཚུབ་ཏུ་གྱུར་བས། ལག་ཏུ་བསྣམས་པའི་དཔེ་དེབ་འགའ་ཡོད་པའང་ཐང་ལ་ལྷུང་། ཁོ་ནི་རང་ཉིད་ལ་དགོད་རྒྱུ་ཞིག་ཡོང་ཞོར། ཐང་གི་དཔེ་ཆ་དེ་དག་ཚགས་སྒྲིག་བྱེད་བཞིན་པའི་སྒང་ལ། སངས་རྒྱས་ནི་དལ་བྲེལ་མེད་པར་ཁོའི་གམ་དུ་སླེབས་ཡོང་། ཁྱོད་ཀྲུའུ་རེན་ལ་ཆ་རྒྱུས་ཤིན་ཏུ་ཆེ་བར་འདུག་ཁོང་གིས་ཁྱོད་ཐུགས་ལ་འབབ་བཞིན་ཡོད་པ་རེད། བརྩོན་འགྲུས་རྒྱ་མཚོས་དཔེ་ཆ་དེ་དག་ཚགས་སྒྲིག་བྱས་རྗེས་ཡར་ལངས་ཞོར་གྲོགས་པོར་དེ་ལྟར་བརྗོད། ཀྲུའུ་རེན་གྱིས་ང་ལས་ཁྱོད་བློ་འབབ་བཞིན་འདུག་ཚུལ་དེ་ནི་ཁོའི་ཚིག་ཟུར་ལས་ཀྱང་གོ་ཐུབ་པ་མ་ཡིན་ནམ། དོན་ངོ་མར་ང་ལ་ཆ་རྒྱུས་ཡོད་ས་ནི་ཨ་ནེ་མཁར་མོ་སྐྱིད་ཡིན། མོ་ནི་ང་ཚོའི་ས་ཆ་ནས་ཕྱིར་བུད་པའི་ལས་བྱེད་པ་ཐོག་མའི་སྐོར་རེད། ང་ཚོའི་བར་ཤ་ཉེ་ཡི་འབྲེལ་བའང་ཡོད། སངས་རྒྱས་ཀྱིས་ཡ་ཡོ་མེད་པར་དེ་ལྟར་བཤད་བྱུང་། འཆད་ཞོར་དུ་རང་གིས་བདམས་པའི་དཔེ་དེབ་དེ་དག་ཚུར་བླངས་རྗེས་མུ་མཐུད་དུ། བུ་མོ་དེ་ནི་ཁོ་གཉིས་ཀྱི་སྲས་མོ་རེད། མིང་ལ་ཡེ་ཤེས་ལྷ་མོ་ཟེར། མོར་ད་དུང་ནུ་བོ་ཞིག་ཀྱང་ཡོད། ཁོས་ད་ལྟ་གང་དུ་ཡོད་པ་ངས་ཀྱང་གསལ་བོར་མི་ཤེས། ཡིན་ན་ཡང་བུ་མོ་འདི་ནི་ང་ལ་ཆ་རྒྱུས་ཞིབ་མོ་ཡོད། མོས་ཆུང་དུས་ནས་རྒྱ་ཡིག་བོད་ཡིག་གཉིས་ཀ་སྦྱོང་ནས་ཡོང་བ་རེད། འོན་ཀྱང་ད་ལོར་སློབ་ཆེན་དུ་ཞུགས་རྗེས་ཀྲུའུ་རེན་གྱིས་ཐབས་བཀོད་འཐེན་ནས་མོ་ནི་རྒྱའི་སྐད་ཡིག་སྡེ་ཁག་ཏུ་བཅུག་རྗེས། དེ་མིན་ཚེ་ང་ཚོ་འཛིན་གྲྭ་གཅིག་གི་སློབ་གྲོགས་ཡིན་སྲིད་ ཅེས་ཤར་ཤུར་དུ་སྨྲས་སོང་། མ་གཞི་དེ་འདྲ་ཞིག་ཡིན་ནམ། བརྩོན་འགྲུས་རྒྱ་མཚོས་བསམ་ནས་ཡུད་ཙམ་བསྡད་རྗེས་ངག་ལས་དབང་མེད་དུ་སྐད་ཆ་དེ་འདྲ་ཞིག་ཤོར། དགུན་གྱི་ཙག་རླུང་དང་འགྲོགས་པའི་གནམ་ལོ་གསར་བ་ཞིག་ཡང་བསྐྱར་སླེབས་བྱུང་། ལོ་སར་སྔོན་གྱི་ཉིན་དེ་དག་ལ་གནམ་ངོ་ནི་རབ་རིབ་ལ་བསྡད་སོང་བས། སྤྲིན་ཚོགས་ཀྱི་རྔམ་ཁ་མཐུག་པའི་བར་གསེང་ནས་ལན་རེ་ཁ་བའི་འདབ་མ་ཡང་ཅ་ལེ་ཅོ་ལེར་བབས་ཡོང་། ཁ་བའི་འདབ་མ་འཚུབ་པའི་ཁྲོད་དུ་སངས་རྒྱས་སྐྱབས་ཕ་བུ་གཉིས་ཀ་རྫོང་མཁར་ལ་ལན་འགར་སོང་བ་བརྒྱུད་ནས། ད་ནི་ཁྱིམ་བདག་གིས་ལོ་སར་མཁོ་ཆས་ཙག་ཙིག་ཉོས་ཚར་བར་མ་ཟད། རྒྱ་ལོའི་ཚེས་3་ཉིན་བུ་སྐལ་བཟང་འབུམ་ལ་གཉེན་སྟོན་གྱི་ཆོ་ག་བཤམས་པར་མཁོ་བའི་དངོས་ཆས་དག་ཀྱང་ཚགས་སུ་ཆུད། ལྷག་དོན་སྣུམ་འཁོར་བཙོ་བ་སོགས་ཀྱི་ལས་ཀ་ལེགས་པར་བསྒྲུབས་ཟིན་པས། ད་ནི་བག་ལྷོད་པའི་ངང་དུ་གནམ་ལོ་གསར་བའི་དགའ་སྟོན་ལ་རོལ་ཆོག་ཆོག་ཡིན། གནམ་ལོ་གསར་བ་ཚེས་པར་རབ་གསང་ལ་འགྲོ་བ་དང་ལབ་ཙེ་བསྟོད་པར་བྱེད་པ། ལོ་སར་ཕར་སྐྱེལ་ཚུར་སྐྱེལ་བྱེད་པ་སོགས་སྔར་ལོ་དང་འདྲ་ན་ཡང་། ད་ལོའི་ལོ་སར་སྐབས་སུ་སྔར་མེད་ཀྱི་འགྱུར་ལྡོག་ཆེན་པོ་ཞིག་བྱུང་བ་ནི། གནམ་གཤིས་གློ་བུར་ཇེ་བཟང་ལ་ཕྱིན་པ་དེ་རེད། རྒན་པ་ཉམས་མྱོང་ཅན་དག་གི་གཏམ་ལ། ནངས་སྔ་དྲོའི་སྤྲིན་དམར་ཆུ། དགོང་ཕྱི་དྲོའི་སྤྲིན་དམར་མེ་ཞེས་འབྱུང་བ་ལྟར། གནམ་གང་གི་ཕྱི་དྲོ་དེར་ནུབ་རིའི་ཕང་བར་མཚམས་སྤྲིན་དམར་སེར། ལི་ཁྲིའི་མདོག་ཅན་ཞིག་ཤར་བ་ནི། ཉིན་འདི་གཉིས་ནང་དྲོད་ཁོལ་འཁྱིལ་བའི་ཉི་འོད་ཕ་མ་འདྲ་བ་དེ། ཡུལ་ལུང་འདིར་སེར་ལམ་མེར་བསུ་བའི་སྔ་ལྟས་ལགས་སོ། དྲོ་འཇམ་གྱི་ཉི་འོད་འོག་ཏུ། དེ་རིང་སྒོར་ཐང་སྡེ་བའི་སྐྱེས་ཕོ་མོ་མང་བོ་ཞིག་མ་སྐུལ་དང་བླངས་ཀྱིས་སངས་རྒྱས་སྐྱབས་ཚང་ལ་འདུས་ཡོད། ཁོ་ཚོ་ནི་ཁྱིམ་བདག་གི་ཕྱིར་ཉིན་གྱི་གཉེན་སྟོན་ལ་རོགས་བྱེད་མཁན་དག་ཡིན། ཉིན་དེའི་ལས་ཀའི་འགོ་བར་སློབ་ཆེན་པ་བརྩོན་འགྲུས་རྒྱ་མཚོ་བསྐོས་འདུག་ཁོའི་གཅིག་གྱུར་གྱི་བཀོད་འདོམས་འོག་གསར་བུ་སྐོར་ཞིག་གིས་ལྷས་ཞོལ་མར་ཇ་དང་འབྲས་ཐུག་བསྐོལ་སའི་ཐབ་ཀ་སོགས་ལས་བཞིན་ཡོད་ལ། སྐོར་ཞིག་གིས་གྲི་དང་ཚལ་གྲི་བརྡར་བཞིན་ཤ་གཙབ་པའི་ལས་ལ་བྲེལ་བཞིན་མཆིས། གཞོན་སྐྱེས་རྐང་བདེ་ལག་བདེ་མང་ཤོས་ཀྱིས་ལྷས་གོང་མར་ཀ་བ་རིང་བོ་འགའ་བཙུགས་ཐོག་དེ་དག་གི་མགོ་ལ་སྡོང་ལྕམ་རིང་བོ་དུ་མ་སྦྲེལ་བ་དང་། དེའི་སྟེང་དུ་རུ་ཁག་ནང་སྟོན་དུས་འབྲས་སྐམ་སྤྱད་དུ་བཀོལ་བའི་རས་གུར་མཐུག་པོ་དེ་བཀབ་ནས། སང་ཉིན་སྟོན་མོ་བྱེད་སའི་གནས་ཁང་ཕུབ་ཀྱིན་འདུག་ཉིན་གུང་ཡོལ་བ་ན་ཨ་མ་ལྷ་མོ་བྱམས་ནི་མེ་ཁང་ནང་མ་ཁོམ་པར་འདུག་པས་སྐྱེས་མ་དག་གི་གྲས་ལས་ཕྱིར་བུད་དེ། བརྩོན་འགྲུས་རྒྱ་མཚོ་སོགས་ཡོད་སར་ཕྱིན་ནས། ཨ་ཕ་གང་དུ་བུད་སོང་། ཇ་ཁོལ་ཟིན་པས་བྲེ་ཇ་ནམ་འཐུང་རྒྱུ་ཡིན་ཞེས་དྲིས་བྱུང་། ལས་ཀ་འདི་སྐར་མ་འགའི་རྗེས་ནས་འགྲུབ་པར་འདུག་པས་ང་ཚོ་འཐུང་དུ་ཡོང་ངེས། ཁྱོད་ཀྱིས་ཤ་འཐག་པའི་ལས་ཀ་འགྲུབ་ཟིན་པས་སྐྱེས་པ་དེ་ཚོ་བོས་ཤིག་ད་ཚང་མ་ལྟོགས་བཞིན་ཡོད། བརྩོན་འགྲུས་རྒྱ་མཚོས་ཨ་མར་ལན་དེ་ལྟར་བཏབ་རྗེས། ཡང་ཅི་ཞིག་རྟོགས་འདོད་པ་ལྟར། ཨ་ཕ་ཁོ་བར་བ་ཚང་ལ་བུད་ཐལ། ཅུང་ཙམ་ནས་ཕྱིར་ཡོང་ཟེར། ཁོ་ལ་དོན་དག་འདྲ་ཡོད་པ་མིན་ནམ་ཞེས་དྲིས། དོན་དག་ཆེན་པོ་མེད། ཀ་ར་བྱེ་མ་གང་དུ་བཞག་ཟིན་པ་མི་ཤེས་པས་ཁྱོད་ཁོམ་ན་བཙལ་ཏེ་ཁྱེར་ཡོང་རོགས། མོས་དེ་སྐད་ལབ་རྗེས། ཁོ་ཚོས་གསར་དུ་ཕུབ་པའི་རས་ཁང་ལ་ལྟ་ཞོར། ཕྱིར་མེ་ཁང་ཕྱོགས་སུ་ཕྱིན། ཡ་གསར་བུ་ཚོ། ད་རས་ཁང་བཀབ་པ་གྲལ་དག་ཐོག་གད་མོ་ཡང་འདུག་པས། སང་ཉིན་འདང་རྒྱག་ཅི་ཡང་མེད། འགྱོ། ད་བྲེ་ཇ་འཐུང་དུ་འགྲོ། དགེ་རྒན་ཡི་དམ་སྐྱབས། ཁྱོད་སོང་ལ་ཐབ་ཀ་ལས་མཁན་དེ་ཚོ་བོས་ཤོག་ཚང་མས་དཀའ་ལས་མྱོང་སོང་། ང་འགྲོ་ལ་ལག་པ་བཀྲུ་སྤྱད་ཀྱི་ཆུ་གྲ་སྒྲིག་བྱེད། ཡ་ཡ། སྒོར་ཐང་རུ་ཁག་གི་དགེ་རྒན་ལོ་ཆུང་དེས་ཡ་ལན་སྟེར་ཞོར་ལྷས་ཞོལ་མར་རྒྱུགས། བྲེ་ཇར་རོལ་རྗེས་སུ་སྐྱེས་པ་ཚོ་ནི་ཚ་ཐབ་དང་བྲལ་དུ་འཁོད་ནས་ཆང་འཐུང་འགོ་བརྩམས་ཟིན་ལ། ཆང་འཐུང་ཞོར་དུ་ཕྱིར་ཉིན་གྱི་སྟོན་མོའི་མགོ་རྔ་བར་གསུམ་ལ་གྲོས་ཁ་བསྡུར་བའི་ལས་སུ་ཞུགས། གྲོས་བསྡུར་མཁན་གྱི་འགོ་གཙོ་ནི་རུ་གཙོ་ཀུན་བཟང་ཡིན་ཏེ། ཁོས་ནང་འདུས་ཀྱི་གྲུ་སྐོར་སྤྲོད་མཁན་ནས་ཕྱི་དྲོའི་གུང་ཆང་སྟེར་མཁན་རེ་རེས་ཚགས་བཙུགས་ཤིང་གཏན་འབེབས་བྱས་པར། དེར་འདུས་ཐམས་ཅད་ཀྱིས་ལགས་སོ་ཟེར་ནས་ཁོང་གིས་གསུངས་པ་ལ་མངོན་པར་བསྟོད་དོ། དགེ་རྒན་གངས་ལ་མེ་ཏོག་གི་ཉིན་ཐོ། སྤྱི་ལོ་1980་ལོའི་ཟླ་2་པའི་ཚེས་17་ཉིན་གཟའ་ཉི་མ་གནམ་ངོ་དྭངས། སང་ཉིན་ཏེ་རྒྱ་ལོའི་ཚེས་3་ཉིན་ནི་བརྩོན་འགྲུས་རྒྱ་མཚོའི་ཕུ་བོ་སྐལ་བཟང་འབུམ་གཉེན་སྟོན་བྱེད་པའི་ཉིན་མོ་ཡིན་པས། ཨ་ཕ་ངེད་གཉིས་སྟོན་མོར་འགྲོ་དགོས། སྟོན་མོར་དེ་ཞུགས་ཆེད་ད་ལོའི་དགུན་ཁར་ཨ་ཕས་ང་ལ་བོད་ལྭ་ཆ་ཚང་ཞིག་བཟོས་བྱུང་བར། ངས་ཀྱང་རང་གི་ཟླ་ཕོགས་ལས་དངུལ་གྱི་རྣ་ལོང་དང་གོས་རན་ཚོད་ཅིག་གདོང་དུ་བཅུག་དེ་རིང་སྔ་དྲོ་ཚོད་ལྟའི་ཚུལ་དུ་གོན་པ་ལ། ལོ་སར་སྐྱེལ་ཡོང་མཁན་སུ་ཡིན་ཡང་བསྟོད་པའི་མཐེ་བོང་མི་སྒྲེང་མཁན་གཅིག་ཀྱང་མ་བྱུང་། ཡག་ལ་དགའ་བ་ནི་བུད་མེད་ཚོའི་རང་གཤིས་ཡིན་ལ། བསྟོད་པར་དགའ་བ་ནི་མིའི་རིགས་ཀྱི་སྤྱི་གཤིས་ཡིན་པས། དེ་རིང་ང་ལ་དེ་གཉིས་ཀ་ཐོབ་ཟིན། སང་ཉིན་གྱི་སྟོན་ཐོག་ཏུ་དེ་རིང་ནང་བཞིན་ཐོབ་སྲིད་དམ། ཕྱིར་ཉིན་སྔ་མོར་སྐྱ་རེངས་ཀྱི་སྐྱ་མདའ་མ་བཏང་གོང་ནས་སྡེ་བའི་བུད་མེད་མང་བོ་སྔ་ཕྱི་བྱས་ནས་ཁྱིམ་འདི་གར་སླེབས་ཡོང་། ཁོ་ཚོ་སླེབས་འཕྲལ་ ཇ་དཀར་ཡོལ་གང་རེ་འཐུང་ཚར་མ་ཚར་གྱི་མཚམས་ནས་ཟ་མ་བཟོ་བའི་ལས་ཀའི་ནང་ཞུགས་འགྲོ་བས། ཁྱིམ་དེ་གར་སོས་དལ་དུ་སྡོད་པའི་མི་གཅིག་ཀྱང་མཐོང་རྒྱུ་མི་འདུག་དེ་སྔོན་བར་བ་གཉིས་ཀྱིས་གྲོས་བྱེད་དུས་ཨ་ཞང་ཚང་གིས་བུ་མོ་བསྐྱལ་ནས་ཡོང་རྒྱུའི་ཐོག་ལ་བཞག་ཡོད་པས། མནའ་མའི་སྐྲ་བསླེས་པ་དང་རྒྱན་འདོགས་པ་ཚང་མ་ཕ་རོལ་ནས་སྒྲུབ་ངེས་པར་བརྟེན། ལྟོས་བཅས་ཀྱིས་བཤད་ན་གཉེན་ཚང་གི་མ་སྲུ་ཚོའི་ལས་ཀ་རབ་ཅིག་ཧྲི་ཚགས་བྱས་སོང་ཞེས་ནའང་འགལ་བ་ཅང་མེད། ཡིན་ན་ཡང་དེ་ལ་དཀའ་ས་ཞིག་ཡོད་པ་ནི། གྲུ་སྐོར་མགོ་མའི་སྟེང་ལ་སྨན་ཤར་ལོ་ཆུང་འགའ་རེ་མནའ་མ་བྱོན་པའི་བག་ལྟའི་ཁ་ལེན་དུ་འགྲོ་དགོས་པས། ནང་ལས་ཚར་བ་དང་བསྟུན་ནས་མ་སྲུ་ཚོས་དེའི་སྐོར་གྱི་གྲོས་ཁ་བསྡུར་ནས་རེ་རེ་བཞིན་གོ་སྒྲིག་བྱེད་བཞིན་མཆིས། ནམ་ལངས་ནས་ཉི་རྩེ་ས་ལ་ཕོག་པ་དང་བསྟུན་ནས་ཁྱིམ་འདི་གར་བྲེལ་བ་ཆེས་ཆེ་བ་ནི་རུ་གཙོ་ཀུན་བཟང་དང་སློབ་ཆེན་པ་བརྩོན་འགྲུས་རྒྱ་མཚོ་གཉིས་རེད། ཁོ་གཉིས་ཀྱིས་གྲུ་སྐོར་མགོ་མར་འགྲོ་བའི་བར་བ་གཉིས་ལ་མར་གྱི་རྒྱན་གྱི་ཆང་དཀར་དང་དྲི་མེད་ཁ་དག་གཉིས་ཀྱིས་བྱིན་ནས་གྲུ་སྐོར་བ་རྣམས་ལམ་འཇུག་བྱས་པའི་དུས་མཚུངས་སུ། རྟ་ཁ་ལེན་པར་འགྲོ་བའི་སྨན་ཤར་དག་ལ་ཡང་དེ་བཞིན་དུ་ལམ་འཇུག་བྱས་ལ། ལམ་དུ་ཡོད་ཚད་བཀྲ་ཤིས་དང་བདེ་ལེགས་ངང་བསུ་བའི་ཁ་བརྡ་ཡང་ཡང་གནང་།